ཨོ་ཡ། གངས་ལྗོངས་ཕ་སྐད་གཙང་མའི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་དེ་ནས་མར་འཚམས་འདྲི་སྐུ་ཁམས་གསལ་ཞུ་ཞེས་མར་ཞུ་གི་ཡོད་དོ། ད་དེ་ནས་ད་རེས་ང་རང་ཚོ་སློབ་ཚན་གྱི་དུམ་བུ་འདི་ཝ་ཟུར་ཅན་ཡི་གེ་ཀློག་ཚུལ་སྐོར་མར་ཞུ་ཡ་ཡིན། ཨོ་ཡ། ད་སྔ་ཡིག་ནང་ལ་ཝ་ཟུར་ཅན་ཡི་གེ་མང་པོ་ཡོད་པ་ཡིན་དུས། ཝ་ཟུར་ལ་ཡང་ཝ་ཟུར་ཡོད་པ་ནང་བཞིན་གྱི་ཨ་ནི་སྒྲ་ཟུར་ཕྱིན་པ་ཅིག་འདོན་དགོས་ཡ་ཅིག་རེད། དེ་ཡང་ད་རྩ་བ་ཁོ་རའི་ནང་ལ་ཡང་། ཝ་ད་ཕལ་ཆེར་ན་རོ་སྟེ། ཝ་སྒྲ་ཅུང་ཞིག་ལྡན་པར་བཀླག་ཅེས་གསུངས་འདུག་ག། བྱས་ཙང་ཝ་ད་ཡོད་བསྡད་པའི་ཡི་གེ་དེ་ཚོ་ཕལ་ཆེར་ན་རོའི་སྒྲ་གདངས་རེ་ཐོན་གྱི་རེད་གསུངས་པ་རེད། དེ་ཡང་ཨ་ནི་ཝ་གི་སྒྲ་ཟུར་ཆུང་ཆུང་ཞིག་ཡོད་བསྡད་པའི་ཅིག་མར་ཀློག་དགོས་རེད་མ་གཏོགས་ཅིག་ཨ་ནི་ཝ་ཟུར་སྦྱར་བའི་གི་ཁོ་ཅིག་མཚོན་རྟགས་རེ་ཅིག་ད་ཁོ་སྐྱེ་གནས་ལ་བརྟེན་ཅིང་སྒྲ་ཡི་ང་རོ་ཅིག་ཐོན་དགོས་པ་རེད་བ། བྱས་ཙང་ཝ་ཟུར་ཡོད་པ་ནང་བཞིན་གྱི་ཝ་ཟུར་གྱི་སྒྲ་ཐོན་པ་ཅིག་དགོས་པ་རེད། བྱས་ཙང་ཝ་ད་ཕལ་ཆེར་ན་རོའི་སྒྲ་ལྟ་བུ་ཝ་གི་སྒྲ་ཆུང་ཆུང་ཅིག་ཐོན་པ་ཅིག་མར་ཀློག་དགོས་རེད་གསུངས་པ་རེད། ཨོ་ཡ། ད་ངས་དེ་ནས་མར་དཔེ་བརྗོད་ཐོག་ནས་མར་ཞུ་གི་ཡིན་ད། དཔེ་བརྗོད་ཐོག་ནས་མར་ཞུ་གི་ཡིན། ད་དེ་ཇ། ཇ་བ་དེ་ལ་ཝ་ཟུར་བཏགས་དང་ཝ་བཏགས་ཟེར་ནས་རེད། ཝ་ཟུར་ཟེར་ནས་ཨ་ནི་ཇ་བ། ཇ་བ་ཟེར་ལབ་དགོས་རེད། ཇ་བ་ལ། ཇ་བ་ལ་ཞེས་བྱས་ད་ན་རོའི་སྒྲ་གདངས་འདྲ་པོ་རེ་བྱས་པ་རེད། ཇ་བ་ལ། ད་ག་ནང་བཞིན་ས་བ་དེ་ལ་ཝ་ཟུར་ཡོད་དུས་སྭ་བ། སྭ་བ། ཏ་གི་གུ་ཏི། སྭ་སྟི། སྭ་སྟི་མ་གཏོགས་སོ་ཏི། ང་རང་ཚོ་མཚམས་མཚམས་སོ་ཏི་ཟེར་ཡ་ཅིག་གསུངས་བྱས་མཚམས་བཞག་འདུག་སོ་ཏི་ཟེར་དུས་ས་ན་རོ་སོ་གཅིག་པོ་རེད་བ། ད་ལྟ་སྭ་བྱས་བྱས་ཝ་ཟུར་ཡོད་ཚད་སྭ། སྭ་སྟི། དེ་ནས་ཇ་བ་རེ། ཇ་བ་དེ་ལ་ཡ་ཝ་ཟུར་ཡོད་དུས་ཇ་བ་རེ། ཇ་བ་རེ། དེ་ནས་ས་བ་དེ་ཝ་ཟུར་ཡོད་དུས་ཀུན་སྭ། སྭ་བྱས་ཨ་ནི་དེ་ཁོ་རང་གི་ཚིག་གྲོགས་བརྩེགས་མའི་ཡི་གེ་ར་ག་བཏགས་ར་དེ་སྭ། སྭ་ལ་སྦྱར་དགོས་རེད་བ། ད་སྔོན་མ་ང་རང་ཚོ་དེ་བརྩེགས་མའི་ཐོག་མ་གོ་མ་དབང་ཟེར་གྱི་སློབ་ཚན་དེ་ཚོ་མར་ཞུས་ཟིན་པ་རེད། ད་ཞུས་ཟིན་པའི་སློབ་ཚན་དེ་ཚོ་ཁོ་ཅིག་སྔ་ཡིག་ཀློག་གི་ཀློག་བྱས་ཐུགས་ལ་ངེས་པ་ཅིག་མར་ལག་ལེན་བཀལ་ཡ་རེད། ད་སྭར་ག། སྭར་ག། དེ་ནས་ཅ་བྱས་ཏ་ལ་ཝ་ཟུར་ཅིག་ཡོད་པ་ཡིན་དུས་ཅ་ཏུ་བ་རི། ཅ་ཏུ་བ་རི་རེད་བ། ཅ་ཏུ་བ་རི། དེ་ནས་ལོ་ཀེ་ཤྭ་ར། ཤ་ལ་ཝ་ཟུར་ཡོད་དུས་ཤྭ་ར། ལོ་ཀེ་ཤྭ་ར། ཨོ་ཡ། ད་དེ་ནས་ཏ་ར་ད་ཡ་བྱས་ཡི་གེ་སུམ་བརྩེགས་རེད་དོ། ཡི་གེ་སུམ་བརྩེགས་རེད་དོ། ཡི་གེ་སུམ་བརྩེགས་ཡིན་དུས་ཏ་ར་ད་ལ་ཏྲ། ཏྲ། ཨ་ནི་ཡ་བྱས་ཏྲ་ཡ། མ་བ་ཀ། མ་བ་ཟེར་བ་མ་བ་ཀ། ཨོ་ཡ། དེ་ནས་གོ་བ་དོ་ད། ཨ་བྱས་ན་ལ་ཡ་ཨ་ནི་ཝ་ཟུར་ཅིག་ཡོད་དུས། ཨ་ནི་ཝེ། ཨ་ནི་ཝེ། ཨ་ནི་ཝེ་ཤ་ན། ཨ་ནི་ཝེ་ཤ་ན། དེ་ནས་ཤ་བ། ཤ་བ། དེ་ཤ་བའི་རེད་དོ། ཤ་བའི། འགྲེང་བུ་དེ་མི་གི་ཝ་ཡི་གེ་ལ་དབང་གི་ཡོད་བ། ཝ་ཡི་གེ་དབྱངས་དང་ང་རོ་འོག་མར་དབང་ཟེར་བྱས་བྱས། ཡི་གེ་བརྩེགས་མ་ཡོད་པའི་ཁ་ཐུག་ལས་འོག་མའི་ཡི་གེ་ལ་དབྱངས་ག་རེ་ཡོད་ན་འདི་དབང་གི་རེད་བ། བྱེད་དུས་ཤ་བའི། ཤ་བའི་ཏ་ཀ། ཨོ་ཡ། དེ་ནས་དེ་བྲིས་ཏེ་སྭ། དེ་རེད་དོ། སྭ། སྭ་ཁོ་རང་གི་ཚིག་གྲོགས་ཨ་ནི་བརྩེགས་མའི་ཡི་གེ་ས་ཏ་བཏགས་ཡིན་དུས་ས་དེ་བརྩེགས་མའི་ས་དེ་གོང་མའི་སྭ་ལ་སྦྱར་བྱས་སྭ། སྭ། སྭ་སྟི་ཀ་ཧ། སྭ་སྟི་ཀ་ཧ་བྱས་བྱས། ཕར་ཚུར་བགོ་བཤའ་རྒྱབ་སྟངས་འདུག་སེ་རེད་ད། དེ་ནས་ཟླ་བའི། ཟླ་བྱས། ཝ་ཟུར་ཅིག་འདུག་བ། ཟླ་བའི་བྱས། དཎྜི། ཟླ་བའི་དཎྜི། ད་ན་ད་ད་ལོ་ད་གི་གུ་དི་རེད་བ། དཎྜི། དཎྜི། དེ་བི་དཎྜི། དེ་ནས་དྭ་ར་པཱ་ལ། དྭ་བྱས། ར། ཨ་ནི་པཱ་ལ་རེད་དང་། དྭ་ར་པཱ་ལ། ཨོ་ཡ། དེ་ནས་ཨ་དྭ་ཡཾ། ཨ་བྱས། དྭ། ཨ་ནི་ཡ་ལ་ཡ་བི་གའི་རྗེས་སུ་ང་རོའི་སྒྲ་གདངས་དེ་ཨ་ནི་ཁོ་ཅིག་ང་ཡི་སྒྲ་གདངས་སྟོན་ཡ་རེ་ཞིག་རེད། ཡ་སོ་སྐད་ལ་ང་ལྟར་ཀློག་ཞེས་གསུངས་པ་རེད་བ། ཨོ་ཡ། དེ་ནས་ཨ་དྭ་ཡཾ། ཨི་ཤྭ་ར། ཨི་ཤྭ་ར། ཨ་གི་གུ་ཨི། ཨ་ནི་ཤ་ལ་བ་ཟུར་དེ་ཨི་ཤྭ་ར། ཨོ་ཡ། དེ་ནས་ཤྭ། ཤྭ། ཤ་ལ་བ་ཟུར་ཡོད་ཙང་ཤྭ། དེ་ནས་དྷ་བཏགས་དྷ་ར་བཏགས་གཉིས་བརྩེགས་རེད་དོ། དེ་ནས་ཤྭ་དྷ་རཾ། ཤྭ་དྷ་རཾ་བྱས་བྱས་ཡི་གེ་རྗེས་སུ་ང་རོའི་ཐིག་ལེ་དེ་ཨ་ནི་ང་ཡི་སྒྲ་གདངས་སྟོན་བྱས། ཡ་སོ་སྐད་ཀྱི་ཡི་གེ་སོང་ཙང་ཤྭ་དྷ་རཾ། ཨོ་ཡ། དེ་ནས་འདི་བྲིས་ཏེ་པི་བྱས། ཨ་ནི་ཏ་ར་བཏགས་ལ་དབྱངས་རི་ཞུ་བྱས་ཏྲི། པི་ཏྲི། པི་ཏྲི་ཤྭ་ས། པི་ཏྲི་ཤྭ་ས། ཨོ་ཡ། དེ་ནས་འདིའི་བ་དེ་ལ་ད་ཨ་ཤྭ། ཨ་ཤྭ་གོ་ཁྱ། ཨ་ཤྭ་གོ་ཁྱ། ཨོ་ཡ། དེ་ནས་པར་བྱས། ག་ས་པ། པ་གོང་མའི་ཡི་གེ་བྱས། ཁོ་རང་གི་ཚིག་གྲོགས་ཤ། ར། ཤ། བ་བྱས་ཡི་གེ་གསུམ་བརྩེགས་ཤིག་གཏོང་བ། ཡི་གེ་གསུམ་བརྩེགས་ནང་ནས་ད་བརྩེགས་མའི་ཐོག་མ་དེ་གོང་མར་དབང་བྱས་བྱས། ད་ར་དེ་གོང་མའི་ཡི་གེ་པ་སྦྱར་བྱས་པར་བ། པར་ཤྭ། པར་ཤྭ། པར་ཤྭ་དི་ཀ། པར་ཤྭ་དི་ཀ། འོ་ཡ། དེ་ནས་བི་བྱས། བི་ལ་ནི་ཁྱད་མི་འདུག་བི་ལ་ནི་ད་ཁོ་བི་དང་བི་སྒྲ་གདངས་གཉིས་ཀ་ཐོན་མཁན་ཡོད་རེད་བ། ནི་བི་ད་བའི་ཤ། བི་ད་བའི་ཆ། བི་ད་བའི་ཆ། དེ་ནས་ས་ཏྭ་སྱ། ས་ཏྭ་སྱ། ས་ཏྭ་སྱ། ས་བྱས། བཏགས་བ་དེ་ལས་བ་ཟུར་དུའང་ཡིན་དུས་ས་ཏྭ་སྱ། ས་ཏྭ་སྱ། དེ་ནས་ཨ་ཤྭ་ཏཱ་རེ། ཨ་ཤྭ་ཏཱ་རེ། འགྲེང་བུ་སྐད་ཞ་བྱས་སོང་ཙང་རེ་ཟེར་ཀློག་ཡ་རེད་བ། ཨ་ཤྭ་ཏཱ་རེ། འོ་ཡ། དེ་ནས་ཤ་ན་ཝར་ཐ། ཤ་ན་ཝར་ཐ། ཤ་བྱས་ན་རེད་དང་། ད་བ་ཟུར་བྱེད་དུས་ད་བརྩེགས་མའི་གི་ར་དེ་བ་ལ་ཡ་བྱས། ཤ་ན་ཝར་ཐ། འོ་ཡ་ཇོ། དེ་ནས་འདི་བྲིས་ཏེ་ས་མ་བྱས། དེ་ཀློག་མ་ཐུབ་པ་སྐད་མི་འདུག་ཨ་ནི་ན་ལ་བ་ཟུར་དེ་ས་མ་ན་ཝ་ག་ཏ། ས་མ་ན་ཝ་ག་ཏ། འོ་ཡ། ད་འདི་ཡི་གེ་འདི་གཉིས་ཕྱིན་ཤག་སྭ་སྟི་ཀ་ཡི་གེ་གཅིག་ཚར་ཤག་སྭ་སྟི་ཀ། དེ་ནས་བོ་དྷི་ས་ཏྭ། དུས་རྒྱུན་ང་ཚོ་བོ་དྷི་ས་ཏྭ་ཟེར་ཡ་ཅིག་གསུང་གནང་གི་ཡོད་པ། དེ་མིན་པ་བྱས་བོ་དྷི་ས་ཏྭ། བོ་དྷི་ས་ཏྭ། འོ་ཡ། དེ་ནས་འདི་བྲིས་ནས་རཱ་ཇ་དྭ་རི་ཀ། རཱ་ཇ་དྭ་རི་ཀ། འོ་ཡ། དེ་ནས་ནིར་དྭན་དྭ། ནིར། ན་གི་གུ་ནི་ར་ནིར། ད་ད་ལ་ཡ་བ་ཟུར་བྱས་ཏེ་དྭ་རེད་བ། དྭ། ནིར་དྭ་ཆགས་རེད་བ། ད་འདི་བྲིས་ཏེ་ཁོ་རང་ཚིག་གྲོགས་བརྩེགས་མའི་གི་ན་ད་ཅིག་འདུག་ཨ། ད་བརྩེགས་མའི་ཐོག་མ་ན་དེ་དྭ་ལ་ཡ་བྱས་ཀྱི་ནིར་དྭན། ནིར་དྭན། ནིར་དྭན། ད་དེ་ལྷག་ཡ་དེ་དྭ་ཅིག་ལྷག་སོང་ཨ། ནིར་དྭན་དྭ། འོ་ཡ་ཅི་ད་དེ་ནས་དེ་མེ་ག་སྭ་ར། མེ་ག་སྭ་ར། འོ་ཡ་དེ་ནས་རཀྟ་ཇི་ཧྭ། རཀྟ་ཇི་ཧྭ། དེ་ནས་དེ་བྲིས་ཏེ་ཨ་ཤྭ། ཨ་ཤྭ་ཇ་ནི་ཡ། ཨ་ཤྭ་ཇ་ནི་ཡ། དེ་ནས་ཤ་ཤ་བ། ཤ་ཤ་བ་ཏ་ལོ་ཀ། ཤ་ཤ་བ་ཏ་ལོ་ཀ། ཨོ་ཡ། དེ་ནས་དེའི་གྲས་དེ་བིདྭ་དང་། བིདྭ་བྱས་བྱས་ད་ཁོ་རང་འཁྲིས་དེ་ལ་ཡ་བརྩེགས་མའི་ཡི་གེ་ན་དང་ས་འདུག་ག། ན་དང་ས་ཡོད་དུས་བརྩེགས་མའི་ཐོག་མའི་ན་དེ་བིདྭ་ལ་ཡ་སྦྱར་བྱས། བིདྭན། ད་བིདྭན་ཆགས་པ། བིདྭན། བིདྭན་ས་ན་དྷརྨམ། བིདྭན་ས་ན་དྷརྨམ། ཨོ་ཡ། དྷརྨམ་བྱས། དེ་ནས་ད་འདིའི་འཁྲིས་དེ་ཏ་ལ་ཡ་ར་ཏ་བྱས། ཏྲ། ཡ་ཡོད་དུས་ཏྲ་ཡ། ཏྲ་ཡ་དྭ། དྭ། ད་བ་ད་དེ་བརྩེགས་མའི་ཡི་གེ་མ་རེད། ཁོ་ཡི་གེ་གཅིག་རྐྱང་རེད་བ། ད་བ་ད་དྭ་ཟེར་དུས་མཐུག་པོའི་ཡི་གེ། མཐུག་པོའི་ཡི་གེ་ལྔ་དེ་ནས་གཅིག་རེད་བ། ཡིན་ན་ད་བ་ད་དྭ་ཡི་གེ་རྐྱང་པ་ཞིག་བྱས། བྱས་ན་ཏྲ་ཡ་དྭ། ས་མ་ཏ། ས་མ་ཏ་ནིར་ཡ་ཏ། ཏྲ་ཡ་དྭ། ས་མ་ཏ་ནིར་ཡ་ཏ། འདི་གསུངས་ཡ། ཡ་ཡ། དེ་ནས་ཨི་ཤྭས། ཤ་ལ་བ་ཟུར་བྱས་ཤྭ་བྱས། ཤྭ་འཁྲིས་དེ་ལ་ཡ་ད་བརྩེགས་མའི་ཡི་གེ་འདུག་ག། ས་ཏ་ར། འདི་གསུམ་དེ་བརྩེགས་ཡོང་དུས་སྒོ་ནས་བརྩེགས་མའི་ཐོག་མའི་ས་དེ་ཤྭ་ལ་སྦྱར་བྱས་ཨི་ཤྭས། ཨི་ཤྭས་ཏྲ་ཟེར་ཀློག་ག་ཀློག་ཡ་འདུག་ག། ཨི་ཤྭས་ཏྲ། ཨ་ཙརྱ་བྱས་བྱས་ད་ཕ་གིའི་འ་ཆུང་དེ་དབྱངས་ཨ་རིང་པོ་ཞུས་པའི་གི་མཚོན་རྟགས་ལ་ཡ་ཨ་ནི་འ་ཆུང་དེ་བྲིས་ཡོད་རེད་བ། དེ་དུས་སྐབས་རེ་ཡང་ཅིག་མཚམས་སྦྱོར་ཕྲལ་བྱས་ཨ་མར་འདོན་དགོས་ཡ་དེ་འདྲ་ཡོང་གི་འདུག། སྐབས་རེ་འདོན་མི་དགོས་ཡ་དེ་འདྲ་ཡོང་གི་འདུག། དེ་དུས་ཅིག་མཐའ་གཅིག་ཏུ་ཁྱད་པར་ག་འདྲ་ཡོད་མེད་ང་ཞུ་ཡ་གང་ཡང་མེད། ད་ད་ལྟ་དུ་ཕལ་ཆེར་ཁ་ཕྲལ་བྱས་འདོན་དགོས་མེད་འགྲོ་བསམ་བསམ་འདུག་བ། ཨི་ཤྭས་ཏྲ། ཨི་ཤྭས་ཏྲ་ཨ་ཙརྱ། ཨི་ཤྭས་ཏྲ་ཨ་ཙརྱ། འོ་ཡ། དེ་ནས་ས་སྭ། ས་སྭ། བྱས་བྱས་སྭ་རེད་དོ། ས་སྭ་དྷ་ནི་ཡོ་གུ་ཁྱེ་ན། ས་སྭ་དྷ་ནི་ཡོ་གུ་ཁྱེ་ན། འོ་ཡ། དེ་ནས་སར་དྭ། ས་ཡར། ས་ཡར་དྭ་ད། ས་ལ་ཡ་དེ་དུས་ས་ཡར་བ། ད་ལྟ་བརྩེགས་མའི་གི་ར་ད་ཡོད་དུས་ར་དེ་ས་ཡ་ལ་སྦྱར་དུས་ས་ཡར་ཨ་ནི་དྭ། ས་ཡར་དྭ་ད། འོ་ཡ། དེ་ནས་འདིའི་གྲས་དེ་ཇམ་བུ་དྭ་བི་པ། ཇམ་བུ་དྭ་བི་པ། འོ་ཡ། ཅེ་ད་ནས་འདི་ཡིག་ཕྲེང་འོག་མ་ལ་མར་ཕབ་དགོས་དང་། བྲཧ་མ། བྲཧ་མ། ང་ཚོས་ཌམ་ཞེས་ཀློག་ཡ་ཉེན་ཁ་ཡོད་རེད། ཌ་མ་ཞེས་ཀློག་ཡ་ཉེན་ཁ་ཡོད་རེད། བྲཧ་མ་སྭ་ར། བྲཧ་མ་སྭ་ར་རུ་ཏ་ར་བི་ཏ། བྲཧ་མ་སྭ་ར་རུ་ཏ་ར་བི་ཏ། འོ་ཡ། དེ་ནས་དེའི་གྲས་དེ་ཏྲ་ཡ། འདི་ཕྱིན་ཚར་ཤག། འདི་ཕྱིན་ཚར་ཤག། འདི་གཉིས་ཚར་ཤག། འདི་གང་དང་ཕྱིན་འདུག་ཨ། ཏྲ་ཡ་དྭ་ས་མ་ཏ་ནིར་ཡ་ཏ་ཟེར་འདི་གཉིས་ཕྱིན་ཚར་ཤག། འོ་འདི་ཞུས་ཟིན་པ་བྱས། འོ་ཡ། དེ་ནས་འདི་བ་དེ་བབས་ཀྱི་ཅ་ཏུར་དྭ་བི། ཅ་བྱས། ཏ་ཞབས་ཀྱུ་ཏུ། གོང་མའི་ཡི་གེ། གོང་མའི་ཡི་གེ་ཁུལ་བྱས། དེ་ལ་ཨ་ནི་ཚིག་གྲོགས་བརྩེགས་མའི་ཡི་གེ་ར་ད་བཏགས་དང་། ཨ་ནི་བརྩེགས་མའི་ར་དེ་ཨ་ནི་ཏ་ཞབས་ཀྱུ་ཏུ་ལ་ཡ་བྱས་ཅ་ཏུར། ཅ་ཏུར། ད་ད་ལ་ཡ་བ་བྱས་དུས་དྭ་བ་ཆགས་རེད་བ། དྭ་བ་ཆགས། ཨ་ནི་དབྱངས་དེ་འོག་མའི་ཡི་གེ་ལ་དབང་གི་རེད་ཟེར་དུས་འོ་ན་བ་ལ་དབང་གི་ཡོད་ཙང་དྭ་བི་ཆགས་རེད་བ། ཅ་ཏུར་དྭ་བི། ཅ་ཏུར་དྭ་བི། དྭ་བི་པ། དྭ་བི་པ་ཀོ་ལོ་ཀ་དྷ་ཏུ། ཅ་ཏུར་དྭ་བི་པ་ཀོ་ལོ་ཀ་དྷ་ཏུ། འོ་ཡ། དེ་ནས་སྭ། སྭ་ཁྱ། ས་ལ་བ་ཟུར་བྱས་སྭ། སྭཱཁྱ། སྭཱཁྱ་ཏོ་ཞེས་གསུངས། སྭཱཁྱ་ཏོ་བྷ་ག་བ་ཏོ། སྭཱཁྱ་ཏོ་བྷ་ག་བ་ཏོ། དེ་ནས་སྭཱ་རེ་ན། སྭཱ་རེ་ན་ཨ་བྷི་བི་གྱ་པ་ཡ་ཏི། ཕལ་ཆེར་འདི་མཚམས་སྦྱོར་ཕྲད་ཅིག་ཀློག་པ་ཡིན་ན་ཨ་ནི་སྭཱ་རེ་ན་ཨ་བྱས་ད་འ་ཆུང་ཡོད་དུས་ཁོ་ན་ཨ་ཡི་སྒྲ་གདངས་ཨ་བྷི་བི་གྱ་པ་ཡ་ཏི། མཚམས་སྦྱོར་མ་སྤྲད་པས་ན་སྭཱ་རེ་ན་སྭཱ་རེ་ན་བྷི་བི་གྱ་པ་ཡ་ཏི་རེད་དོ། འོ་ཡ་ད་དེ་ནས་ཨ་ཤྭ་བི། ཨ་ཤྭ་བི་ནི་ཀུ་མ་རོ། ཨ་ཤྭ་བི་ནི་ཀུ་མ་རོ། ཨ་བྱས་ཤ། བ་ཟུར་བྱས་ཨ་ནི་གི་གུ་དང་ཨ་ཤྭ་བི། ཨ་ཤྭ་བི་ནི་ཀུ་མ་རོ། འོ་ཡ་དེ་ནས་ཅ་ཏྭ་རི། ཅ་ཏྭ་ཟེར་ཏ་ལ་བ་ཟུར་འདུག་ཨ། ཅ་ཏྭ་རི་མ་ཧཱ་བྷུ་ཏ་ནི། ཅ་ཏྭ་རི་མ་ཧཱ་བྷུ་ཏ་ནི། འོ་ཡ། དེ་ནས་ན་ཅ་བྷ་ག་བ་ཏོ། མུ་ཁ་དྭ་ར། མུ་ཁ་དྭ་ར་ས་ཡོན་མི་ཇི། ད་ཡི་གེ་གཅིག་རྐྱང་རེ་ཅིག་མར་བཀོད་ཆེད་དུ་ཀློག་པ་རེད་ཤག་ན་ཅ་བྷ་ག་བ་ཏོ་མུ་ཁ་དྭ་ར་ས་ཡོན་བྱས། ད་འདི་བརྩེགས་མའི་ཡི་གེ་ས་ལ་ཡ་བཏགས་ཡོད་དེ་ས་ཡ་བྱས། ཨ་ནི་ན་རོ་བྱས་ས་ཡོ་རེད་བ། ས་ཡོ། ཨ་ནི་ཁོ་རང་གི་ཚིག་གྲོགས་ལ་ཡང་ཨ་ནི་བརྩེགས་མའི་ན་དང་མ་ཅིག་ཡོད་དུས་ཨ་ནི་བརྩེགས་མའི་ཐོག་མ་ན་དེ་ས་ཡོ་ལ་སྦྱར་བྱས། ས་ཡོན་མི་ཇི། ས་ཡོན་མི་ཇི། ན་ཅ་བྷ་ག་བ་ཏོ་མུ་ཁ་དྭ་ར་ས་ཡོན་མི་ཇི། འོ་འདུག་སེ་ཡིན་པ་འདྲ། འོ་ཡ་ད་དེ་ནས་ཏམ་བ་ནི། ཏམ་བ་ནི་མིན་ཅི། ད་མིན་ཅི་རེད་བ། ང་རང་ཚོ་ག་ཟེར་རེད། བརྩེགས་མ་ལ་ཡང་ཉ་ཡོད་པས་ན། ཉ་དེ་ན་ཡི་སྒྲ་གདངས་སྟོན་ཡ་རེད་བ། ན་ཡི་སྒྲ་གདངས་སྟོན་ཡ་རེད། ན་ཡི་སྒྲ་གདངས་བྱས་ཙང་མ་གི་གུ་མི་ན་མིན་ཟེར། ཏམ་བ་ནི་མིན། མ་གི་གུ་མི་ན་མིན། ཇ་གི་གུ་ཇི་རེད་བ། ཏམ་བ་ནི་མིན་ཇི་ཏམ་པ་ཟེར་ཡང་ཏམ་པ་རེད་བ། ཏམ་པ། པྲ་ཛྙཱ་ཡ་ཏེ་སྨ། པྲ་ཛྙཱ་ཡ་ཏེ་སྨ། མཚམས་སྦྱོར་ཕྲད་ཅིག་ཀློག་ཡིན་ན། ཏམ་པ་ཨ་པྲ་ཛྙཱ་ཡ་ཏེ་སྨ། འོ་འདུག་སེ། དེ་ནས་དེའི་བར་དེ་ལ་ཡང་། སརྦ་བོ་དྷི་སཏྭ། སརྦ་བོ་དྷི་སཏྭ། སམ་པྲ་ཏི། སམ་བྱས་བྱས་ད་གང་ས་གང་ལ་ཡང་གོ་དེ་ཡོད་དེ་བས་དེ་མ་ཡི་སྒྲ་གདངས་སྟོན་ཡ་རེད་བ། གང་ཡིན་ཟེར་རང་གི་ཚིག་གྲོགས་པ་སྡེ་ནས་ཐོན་ཡོང་དུས་པ་སྡེ་མཐའ་མའི་གི་ཡི་གེ་མ་སོང་ཙང་ཨ་ནི་དེའི་རྗེས་སུ་ང་རོའི་གི་སྒྲ་དེ་མ་སྟོན་ཡ་རེད། སམ་པྲ་ཏིཆ། པྲ་ཏིཆ་གྱཱན། ཅ་དེ་ད་ཡི་སྒྲ་གདངས་སྟོན་དགོས་སོང་རོ། ཏ་ལོ་ཊ་དང་ཅ་དང་ཇ་ལ་སོགས་པ་དེ་འདྲ་ཡོད་དུས་བརྩེགས་མའི་ཡི་གེ་དེ་རྗེས་འཇུག་ད་ཡི་སྒྲ་གདངས་ཚུལ་དུ་སྟོན་དགོས་གསུངས་པ་རེད། དེ་ཡིན་དུས་པྲ་ཏིད། པྲ་ཏི་ཆ་གྱཱན། སརྦ་བོ་དྷི་སཏྭ་སམ་པྲ་ཏི་ཆ་གྱཱན། འོ་འདུག་སེ། འོ་ཡ་ད་དེ་ནས་དུམ་བུ་གཞན་དག་ཅིག་མར་ཞུ་གི་ཡིན་ད། འོ་ཡ་ད་དེ་འདུག་སེ་ཡིན། ཆོས་ཚིག་དང་འབྲེལ་བའི་གི་ལེགས་སྦྱར་གྱི་ཐ་སྙད་མར་ཅིག་ཀློག་སྟངས་དེ་ཞུ་གི་ཡིན། ཨ་ལས་འཕགས་ནོར་བདུན་དེ་མར་ཅིག་ཞུ་གི་ཡིན་ད། འཕགས་ནོར་བདུན། ཡ་ད་འདུག་སེ་དད་པའི་ནོར་བྱས། དད་པའི་ནོར་ལ་ཡ་ད་ག་འདྲ་སེ་ཀློག་ཟེར་ན་ལེགས་སྦྱར་ནས་ཤྲ་དྷ་དྷ་ནན། ཤ་ལ་ར་བཏགས་ཡོད་དུས་ཤྲ་རེད་བ། ཤྲ་དྷ་དྷ་ནན། དེ་ནས་ཚུལ་ཁྲིམས་ཀྱི་ནོར་ལ་ཡ་ཤཱི་ལ་དྷ་ནན། ད་ད་ལྟ་དེ་ན་གི་སྒང་ལ་ཡ་ང་རོའི་རྗེས་སུ་ང་རོ་ཐིག་ལེ་ཅན་ཡོད་བསྡད་པ་དེ། ཤད་ཀྱིས་ཆོད་ན་རང་ཉིད་བརྩི་ཟེར་བྱས་བྱས་གསུངས་པ་གཞིར་བཟུང་བྱས། ཁོ་ཨ་ནི་ ན་རང་སྒྲ་གདངས་སྟོན་ཡག་རེད། གང་ཚེ་ཏ་སྡེ་ན་གི་ཐ་མ་ན་སོང་ཙང་ན་ཡི་སྒྲ་གདངས་རང་སྟོན་ཡག་རེད། དེ་ཤེལ་གྱི་ཆུ་ནང་རང་ཉིད་བརྩི་ཟེར། འོ་ཡ་ཚུལ་ཁྲིམས་ཀྱི་ནོར་ལ་ཡང་ཤི་ལ་དཱ་ནན། ངོ་ཚ་ཤེས་པའི་ནོར་ལ་ཡང་ཧྲི་དཱ་ནན། ཧྲི་དཱ་ནན། ཁྲེལ་ཡོད་པའི་ནོར་ལ་ཡང་ཨ་པ་ཏྲ་བི་ཡ་དཱ་ནན། ཨ་པ་ཏྲ། རེད་དོ། བི་ཡ་དཱ་ནན། ཨ་པ་ཏྲ་བི་ཡ་དཱ་ནན། ཐོས་པའི་ནོར་ལ་ཡང་ཤུ་རུ་ཏ་དཱ་ནན། ཤུ་རུ་ཏ་དཱ་ནན། དེ་ནས་གཏོང་བའི་ནོར་ལ་ཡང་ཏ་ཡ་ག་དཱ་ནན། ཏ་ཡ་ག་དཱ་ནན། ཤེས་རབ་ཀྱི་ནོར་ལ་ཡང་པྲ་ཛྙཱ་ནན། པྲ་ཛྙཱ་ནན། ཡི་གེ་ཆད་མེད་འགྲོ་བས་ཀྱི་པྲ་ཛྙཱ་དཱ་ནན་ཡིན་ས་རེད། པྲ་ཛྙཱ་དཱ་ནན་ད་དེ་ཆད་དོ་ཆད་པ་འདྲ། ད་མ་བསྐྱོད་ཆེད་དུ་མ་ཀློག་ཡོད་ད། དང་པོ་དད་པའི་ནོར་ཤྲཱ་དྷཱ་ནན། གཉིས་པ་ཚུལ་ཁྲིམས་ཀྱི་ནོར་ཤི་ལ་དཱ་ནན། གསུམ་པ་ངོ་ཚ་ཤེས་པའི་ནོར་ཧྲི་དཱ་ནན། བཞི་པ་ཁྲེལ་ཡོད་པའི་ནོར་ལ་ཨ་པ་ཏྲ་བི་ཡ་དཱ་ནན། ལྔ་པ་ཐོས་པའི་ནོར་ལ་ཡང་ཤུ་རུ་ཏ་དཱ་ནན། དྲུག་པ་གཏོང་བའི་ནོར་ལ་ཡང་ཏ་ཡ་ག་དཱ་ནན། བདུན་པ་ཤེས་རབ་ཀྱི་ནོར་ལ་པྲ་ཛྙཱ་དཱ་ནན། འོ་འདུག་སེ་བྱས། ད་དེ་ནས་དུམ་བུ་གཞན་དག་ཅིག་མར་ཞུ་གི་ཡིན་ད། ཡ་ཡ་ད་དེ་ནས་མར། རྒྱལ་བ་བྱམས་པའི་གི་མཚན་སྔགས་གཟུངས་སྔགས་ཅིག་མར་ཅིག་འདོན་སྟངས་ཅིག་ཞུ་གི་ཡིན། རྩ་བའི་གཟུངས་སྔགས་འདི་མང་ཆེ་ཞལ་ན་ཡོད་རེད། མང་ཆེ་སྒྲ་དག་པོ་ཞིག་འདོན་གི་རེད། ད་དེ་ནས་རེ་ཟུང་རེ་ཟུང་ཅིག་སྒྲ་མ་དག་པ་ཅིག་ཐོན་གནང་གི་རེད་མ་གཏོགས་ཅིག་གི་ཕལ་ཆེར་ད་སྒྲ་དག་པོ་ཞིག་འདོན་གནང་གི་རེད། ད་བརྩེགས་མའི་ཡི་གེ་དེ་ཚོ་བརྩེགས་མའི་ཡི་གེ་སྐབས་ལ་ཏོག་ཙམ་སྒྲ་མ་དག་པ་ཞིག་ཡོང་གི་ཡོད་རེད་མ་གཏོགས་གཞན་ཨ་ནི་གཅིག་པ་ཞིག་རེད། ཡ་ཡ་ད་འདུག་སེ་ད་ང་རང་ཚོ་ད་དེ་ད་མ་སྤྱིར་བཏང་ནས་ང་རང་ཚོ་བོད་ཡིག་འབྲི་སྟངས་ནང་བཞིན་བྱས་ཚེག་དུམ་བྲིས་བཞག་དུས་དངོས་གནས་ཀློག་བདེ་པོ་ཞིག་རེད། ཀློག་བདེ་བ་དང་ཀློག་བདེ་བའི་ཁྱད་པར་ལ་ཡང་ཨ་ནི་ཚེག་བར་གཅོད་བྱས་ཨ་ནི་ཕར་ཅིག་བྲིས་གནང་ཡོད་རེད་བ། རྩ་བའི་རྒྱ་གར་ལེགས་སྦྱར་ཡིག་སོང་ཙང་ཚེག་དུམ་བྲིས་ཡག་གི་སྲོལ་མེད་པ་རེད། ད་ང་ཚོ་ཀློག་བདེ་བའི་ཁྱད་པར་ལ་ཨ་ནི་ཅིག་ཕར་ཚུར་ཡི་གེ་འདྲེས་མ་འགྲོ་ཡག་ཀློག་བདེ་བའི་ཁྱད་པར་ལ་ཚེག་དུམ་ཞིག་བྲིས་གནང་གི་འདུག་བ། ཡ། ན་མོ་རཏྣ། ད་འདི་ང་རང་ཚོ་ཡག་པོ་ཀློག་གནང་གི་རེད། ད་ཏྲ་ཡ་ཡ་ཟེར་ཡག་ཅིག་ཉེན་ཁ་ཡོད་རེད། ཏྲ་ཞེས་ད་ང་རང་ཚོ་སྔགས་ཡིག་སློབ་ཚན་ནང་ཐད་ཚར་བ་ཡིན་དུས་སྒོ་ནས་ད་ཁོ་ཡི་གེ་ཕ་གིའི་གཟུགས་བརྙན་ག་རེ་ཡོད་བསྡད་པ་ནང་བཞིན་སྐྱེ་གནས་ལ་བརྟེན་བྱས་སྒྲ་ཟུར་ཕྱིན་པ་ཞིག་ཐོན་དགོས་རེད་བ། ད་ད་ལྟ་ཏ་དང་ར་བྱས་བྱས་ཡི་གེ་གཉིས་ཡོད་པ་ཡིན་དུས་སྐྱེ་གནས་གཉིས་ལ་བརྟེན་བྱས་སྒྲ་གདངས་མི་འདྲ་བ་གཉིས་ད་ཐོན་དགོས་རེད་བ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་བ་ཏེ། ད་འདི་ལས་ང་ཚོས་བྷ་ག་བ་ཏེ་ཟེར་ཡ་ཅིག་ང་ཚོ་ཞལ་རྒྱུན་རེ་ད་ཅིག་ཡོད་རེད། ད་དེ་བང་ཞིག་ད་ཁྱོན་བོར་མི་འདུག་བ། བྷ་ག་བ་ཏེ་བྱས་བྱས་ད་བརྗིད་པོ་སྐྱེ་ཡ་དེ་ཚོ་རེད། བརྗིད་པོ་སྐྱེ་ཡ་དེ་ཚོ་རེད། ཨོཾ་ན་མོ་རཏྣ་ཏྲ་ཡ་ཡ་ན་མོ་བྷ་ག་བ་ཏེ། ཤཱཀྱ་མུ་ནེ་ཡ་མུ་ན་ཡེ་འདི་ཤཱཀྱ་དག་པོ་ཅིག་ཀློག་གནང་གི་རེད། ཏ་ཐཱ་ག་ཏ་ཡ་དེ་སྐྱོན་མེད་པ་བྱས་ཡག་ཐག་ཆོད་ཀློག་གི་རེད། ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་དེ་ཡང་ང་རང་ཚོ་དག་པོ་ཀློག་གི་རེད། ད་ལྟ་ད་བརྩེགས་མའི་ཡི་གེ་དེ་ཚོ་ས་མ་སམ་ཡ་ག་ཡག་ཡང་ས་མ་སམ་སུ་ཀློག་རེད་བ། སམ། བྱས་བྱས་ས་ཁོ་རང་གོང་མའི་ཡི་གེ་བྱས། ཁོ་རང་ཚིག་གྲོགས་མ་དང་ཡ་རེད་དོ། ཨ་ནི་བརྩེགས་མའི་ཐོག་མ་མ་དེ་ས་ལ་སྦྱར་དུས་སམ། ཡ་ཞིག་ལབ་པ་རེད། ཡ་དེ་དང་གོང་མའི་ཡི་གེ་ཚུད་བྱས་ཡང་ཁོ་རང་གི་ཚིག་གྲོགས་ཀ་དང་ས་ཅིག་དང་། ད་བརྩེགས་མའི་ཀ་དེ་ཡ་ལ་སྤྲད་ཀྱང་ཡག་ཡག་ཆགས་རེད་བ། ཡག་ཆགས་ད་ས་གཅིག་པོ་ལྷག་རེད། ས་ཁོ་རའི་སྒང་ལ་ཡ་ཡི་གེ་གང་ག་ཐིག་ལེ། རྗེས་སུ་ང་རོའི་སྒྲ་དེ་སྦྱར་ཡོང་དུས་ག་ནས་རྗེས་སུ་ང་རོའི་སྒྲ་དེ་ད་མ་དང་ན་དང་ང་ག་རེ་ཀློག་དགོས་མིན་དེ་རང་གི་ཚིག་གྲོགས་ཨ་ནི་པ་དེ་འཕྲད་དོ་བ་རེད་དོ་བ། དེ་བ་གི་ཚིག་གྲོགས་དེ་བ་ཡི་གེ་བ་རེད་དོ་བ། བ་ཡིན་དུས་ག་ནས་པ་དེ་ན་ཡི་གེ་ཐ་མ་མ་སོང་ཙང་ང་རང་ཚོ་སམ་ཉག་ སམ་ཉག་སམ་ཅེས་ཀློག་དེ་ཡ་དེ་ཚོ་སྒྲ་དག་པོ་ཀློག་དགོས་རེད། ཨར་ཧ་ཏེ་སམ་ཉག་སམ་བུདྡྷ་ཡ། བུདྡྷ་ཡ་ཟེར་བ། ཏ་ཏི་ཡ་ཐ། དེ་ང་ཚོས་ཡང་ཏེ་ཡ་ཐ་ཞེས་སྔོན་མ་ཞུས་པ་གཞིར་བཟུང་རེད། རྗེས་འཇུག་ན་ད་ས་ལ་དེ་ཚོའི་རིགས་ལ་ཡང་ང་ཚོས་ཀྱི་འགྲེང་བུའི་སྒྲ་གདངས་ཤིག་བོད་སྐད་ཞིག་གི་ཁོ་རའི་ནང་སྦྱར་བསྡད་པ་རེད་བ། ད་དེ་སྔ་ཡིག་ནང་ལ་ཡང་སྔ་ཡིག་ཀློག་པའི་སྐབས་དུ་བརྗེ་པོ་བསྐྱོན་ན་རེད། ཏ་ཏི་ཡ་ཐ། ཨོཾ་ཨ་ཇི་ཏེ་ཨ་ཇི་ཏེ། ཇ། ཇ་ཀློག་མ་གཏོགས་ད་ཛ་ཀློག་ན་ཡོད་མ་རེད་བ། ད་ལྟ་ང་རང་ཚོ་མང་ཆེ་ཨོཾ་ཨ་ཛི་ཏེ་ཨ་ཛི་ཏེ་ཅེས་ཕལ་ཆེར་ཛ་ཅིག་ཀློག་གི་རེད། དེ་འགྱུར་བ་བཏང་ན་ཡང་རེད་ད། ཨོཾ་ཨ་ཇི་ཏེ་ཨ་ཇི་ཏེ། ཨ་པ་ར་ཇི་ཏེ། ཨ་པ་ར་ཇི་ཏེ། ཨ་ཇི་ཏེ་ཇ་ཡ། ཨ་ཇི་ཏེ་ཇ་ཡ། ད་ཚོ་ཀློག་བདེ་པོ་རེད། ད་སྒྲ་ཟུར་གྱི་མ་སྒྲ་དག་པོ་ཀློག་ཡ་རེད་ད། ཧ་ར་ཧ་ར། ད་མ་འགྲེང་བུ་སྐེད་ཤད་ཅན་ཡོད་དུས་ནི་མེ་ཡི་རེད་བ། མེ་ཡི། ཨ་ནི་ཏ་ལ་ར་བཏགས་ཡོད་དུས་མེ་ཝི་ཏྲི། མེ་ཝི་ཏྲི་ཨ་ཝ་ལོ་ཀི་ཏེ། མེ་ཝི་ཏྲི་ཨ་ཝ་ལོ་ཀི་ཏེ། ཀ་ར་ཀ་ར། མ་ས་མ་ཡ། སིདྡྷི་བྷ་ར་བྷ་ར། དེ་ཚོ་ཡག་པོ་ཀློག་གནང་དགོས་རེད་གང་གས། བྷ་ར་བྷ་ར། མ་ཧཱ་བོ་དྷི། མཎྜ་བི་ཇ་ཟེར། མཎྜ་བི་ཇ་ཟེར་དང་། མ་ཧཱ་བོ་དྷི་མཎྜ་བི་ཇ། མ་ན་མན་ད་ལོ་ད་མཎྜ་བི་ཇ་ཟེར་ནས་རེད། བི་ཇ་ཟེར་ནས་རེད། མ་ཧཱ་བོ་དྷི་མཎྜ་བི་ཇ། སྨ་ར་སྨ་ར། ད་འདི་སྨ་ར་སྨ་ར་ཟེར་ཀློག་གི་རེད། ང་ཚོའི་བོད་པས་སྨ་ར་སྨ་ར་ཟེར་ཀློག་ཤེས་ཀྱི་རེད། ས་མ་བཏགས་སྨ་ར་བ། བོད་ཡིག་ཀློག་སྟངས་བྱེད་དུས་དེ་མེད་པ་བྱས། ས་དང་མ། ཨ་ནི་ཡི་གེ་གཉིས་ཡོད་པ་ནང་བཞིན་སྒྲ་གཉིས་ཐོན་པ་བྱས། སྨ་ར་སྨ་ར། ཨ་སྨ་ཀང་ཟེར། ཨ་ས་ཨ་སྨ་ར་དང་ཨ་ས་ཨ་སྨ་ཨ་སྨ། ཀང་ཟེར་ཀ་སྒང་ལ་ཡ་བི་གའི་ཐིག་ལེ་ཅན་དེ་ད་ང་ཡི་སྒྲ་གདངས་སྟོན་ཡ་རེད། ང་ཡི་ཁོ་རང་ཚིག་གྲོགས་དེ་མ་ཚོ་ཡ་སོགས་བརྒྱད་ཀྱི་ཡི་གེ་ཕྲད་ཡོང་དུས་སྒོ་ནས་ང་ཡི་སྒྲ་གདངས་སྟོན་ན་རེད། ཨ་སྨ་ཀང་ས་མ་ཡ། ཨ་སྨ་ཀང་ས་མ་ཡ། བོ་དྷི་བོ་དྷི། མ་ཧཱ་བོ་དྷི་སྭཱ་ཧཱ། སྭཱ་ཧཱ། ད་ད་ལྟ་བ་ཟུར་ཀློག་ཐབས་ཞུས་ཟིན་པ་རེད་བ། སྭཱ་ཧཱ། ཨོཾ་མོ་ཧི་མོ་ཧི་མ་ཧཱ་མོ་ཧི་སྭཱ་ཧཱ། ཨོཾ་མུ་ནི་མུ་ནི་སྨ་ར་སྭཱ་ཧཱ། སྨ་ར་སྨ་ར་སྨ་ར་ཞེས་གསུངས་མ་ན་སྨ་ར་སྭཱ་ཧཱ། འོ་ཡ། ད་དེ་ནི་མ་དཀྱུས་གཅིག་ཏུ་མར་འདོན་བྱེད་ཀྱིན་གདའ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བྷ་ག་བ་ཏེ་ཤཱཀྱ་མུ་ན་ཡེ། ཏ་ཐཱ་ག་ཏ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏ་ཏི་ཡ་ཐ། ཨོཾ་ཨ་ཇི་ཏེ་ཨ་ཇི་ཏེ། ཨ་པ་ར་ཇི་ཏེ། ཨ་ཇི་ཏེ་ཇ་ཡ། ཧ་ར་ཧ་ར། མེ་ཝི་ཏྲི་ཨ་ཝ་ལོ་ཀི་ཏེ། ཀ་ར་ཀ་ར། མ་ཧཱ་ས་མ་ཡ་སིདྡྷི། བྷ་ར་བྷ་ར། མ་ཧཱ་བོ་དྷི་མཎྜ་བི་ཇ། སྨ་ར་སྨ་ར། ཨ་སྨ་ཀང་ས་མ་ཡ། བོ་དྷི་བོ་དྷི། མ་ཧཱ་བོ་དྷི་སྭཱ་ཧཱ། ཨོཾ་མོ་ཧི་མོ་ཧི་མ་ཧཱ་མོ་ཧི་སྭཱ་ཧཱ། ཨོཾ་མུ་ནི་མུ་ནི་སྨ་ར་སྭཱ་ཧཱ། འོ་ཡ། ཅི་ད་འདུག་ཟེར། ད་དེ་རིང་ད་ག་མཚམས་བཞག་གི་འདུག།